ང་རའི་མི་ཐོག་ལ་ཆ་བཞག་ན་ཡང་། འོ་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོ། ཨ་ནི་དངོས་གནས་རང་ག་ཚོད་རེད་ཕ་གི་གཞན་དང་མི་འདྲ་བ་ད་བའི་ལྷ་མཐུ་ཆེན་པོ་ད་བའི་གཡོ་ཆེན་པོ་ཨ་ནི་འཇིགས་པོ་འཇིགས་པོ་འཇིགས་པོ་གཞན་དང་མི་འདྲ་བ་ཅིག་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ཨ་རེ་ཞིག་འོ་དེ་འདྲའི་འདྲ་བའི་ད་གནས་ཆུང་། ད་ལོ་རྒྱུས་བྱས་ན་འདུག་ཟེར། ད་འདུག་ཟེར་ནས་རྒྱལ་དབང་གོང་མ་རིམ་བྱོན་འདྲ་བའི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ། མདོར་བསྡུ་ན། འོ་ད་ཡིན་ནི། སྲུང་མ་དམར་ནག་གཉིས་ཟེར་ནས། ཨ་ནི། འདི་ལ་ཡིན་ནི་བའི་ངོས་འཛིན་ལུགས་འདྲ་མི་འདྲ་ཡོད་ས་རེད། སྐབས་རེ་ཡིན་ནི་བའི་དཔལ་ལྡན་ལྷ་མོ་དང་ཨ་ནི་བའི་བལ་རྩེ་ལྕང་སྲིན་ལ་ངོས་འཛིན་ཡ། དཔེར་ན་གཙང་གི་བཀྲ་ཤིས་ལྷུན་པོ་ལྟ་བུ་ལ་ཡང་ཨ་ནི་བའི་ལྷ་མོ་དང་བལ་རྩེ་འདི་ཚོ་གཙོ་བོ་གནང་ནས་ཡང་དེ་འདྲའི་གི་ཐོག་ནས་ཡང་ངོས་འཛིན་ལུགས་ཅིག་ཡོད་ས་རེད། ཨ་ནི་བའི་དགའ་ལྡན་ཕོ་བྲང་ལ་ཡང་། ད་ག་ཚོད་རེད། གོང་ས་ལྔ་པ་ཆེན་པོ་ཨ་ནི་བའི་ཁོང་པའི་ད་ན་ད་བའི་གྲུབ་མཐའ་གཅིག་གིས་ཡིན་ནི་བའི་ག་ཚོད་ད་མདོ་སྔགས་རིག་གནས་ཨོ་བ་གཞུང་གང་ལ་ཡིན་ནི་ད་བའི་མཁས་པ་བའི་ཐོགས་མེད་བའི་ཐོག་ག་ཚོད་རེད་བའི་མཁས་པ་དངོས་གནས་ཟེར་ནས་ཕུལ་དུ་ཕྱིན་པ་ཅིག་ད། ཨ་ནི་བའི་ནང་དོན་རིག་པའི་ཆ་ནས་ཡིན་ན་ཡིན་ད་མདོ་དང་སྔགས། སྔགས་ལ་ཡིན་ནི་དགེ་ལུགས་ཨ་ནི་བའི་རྙིང་མ་ས་སྐྱ། ད་བཀའ་བརྒྱུད་དེ་ཙམ་རང་ཡོད་མ་རེད། ད་དེ་ཐོག་དང་པོ་རང་ཡོད་མ་རེད། གོང་ས་ལྔ་པ་ཆེན་པོ། ཨོ་ད་དེ་རེད་མ་གཏོགས་ཤི། ཨོ་ཨ་ནི་གང་ལྟར་ཡིན་ཡང་ཨ་ད་ཞུས་པ་ནང་བཞིན་གྱི་ཨ་ནི་ཨོ་བའི་རྙིང་མ། ཨོ་ས་སྐྱ། ཨོ་དེ་ཚོ་ཐོག་ལ་བའི་ཧ་ཅང་གི་བའི་སྦྱངས་པ་ཆེན་པོ་མཛད་ནི་ད། ཨོ་བྱས་ནི་ཨ་ད་ཞུས་པ་ནང་བཞིན་གྱི་དེ་ད། ཨོ། བྱས་ནས་ནི་ཁོང་ནི་བའི་ས་སྐྱའི་བའི་གི་དེ་ཨོ་བའི་མགོན་པོ་བསོད་ནམས་མཆོག་ལྡན་དང་ཅི་དེ་ཚོའི་དྲུང་ནས་བྱས་ནས་ས་སྐྱའི་ནི་བའི་ལམ་འབྲས་ཨོ་དང་ནི་བའི་ཨོ་དེ་ཚོ་གསན་བྱས་ཨོ་དེ་འདྲས་ཀྱི་ཐོག་ནས་ནི་གུར་ཞལ་ལྕམ་དྲལ་དེ་ཚོའི་གྲས་ཐུན་མོང་མ་ཡིན་པའི་སྲུང་མ་གནང་བྱས་འདུག་སུ་དེ་འདྲས་ཡིན་དུས་ཙང་ནས་བོད་དགའ་ལྡན་ཨོ་དང་བོད་གཞུང་གིས་ནི་གུར་ཞལ་ལ་སོགས་པ་དང་ནི་བའི་བལ་རྩེ་ལྕམ་དྲལ་ཨོ་དེ་ཚོའི་གྲས་བསྟན་པའི་སྲུང་མ་གཙོ་བོ་བྱས་ནས་འདུག་སུ་ཡིན་པ་རེད། རེད་དེ་ཡིན་ན་ཡང་དམར་ནག་གཉིས་ཟེར་ནས་བཤད་ཡོང་དུས་ཨོ་ནི། ད་ལྟ་ག་ཚོད་རེད། རྡོ་རྗེ་གདན་དང་ད་རྡོ་རྗེ་གདན་དང་ཕལ་ཆེར་ཡིན་ནི་དཔལ་ལྡན་ལྷ་མོ་གཉིས་ངོས་འཛིན་པ་ངོས་འཛིན་གནང་ཡ་ཕལ་ཆེར་གཙོ་ཆེ་མེད་འགྲོ་བསམ་པ་ཞིག་འདུག་ཨོ་འདི་ཚོ་འདུག་གི་རེད། ཨོ་འདུག་ཟེར་ནས་དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེས་བོད་ཀྱི་ལས་ཀ་བྱེད་ཡག་གི་རིང་དེ་ལ་དཔལ་ལྡན་ལྷ་མོ་དང་རྒྱལ་པོ་སྐུ་ལྔ་ད་རྒྱལ་པོ་སྐུ་ལྔ་ཟེར་ནས་མི་འདུག་རྒྱལ་པོ་པད་དཀར་ཟེར་ནས་མི་འདུག་རྡོ་རྗེ་གདན་ཟེར་ནས་མི་འདུག་ད་གང་ལྟར་སྐུ་ལྔའི་ནང་དུ་གཅིག་ཏུ་མ་ངེས་པའི་རྣམ་འགྱུར་སྣ་ཚོགས་པ་ཡོད་དེ་ངེས་ཀྱི་ད་གང་ལྟར་ཡིན་ནི་ཨོ་ཡིན་ནི་བའི་གནས་ཆུང་ཆོས་རྒྱལ་ཆེན་པོ་དེ་ཉིད་ད། བཀའ་བབས་ཀྱི་ད་འགན་ཁུར་ཡོད་བསྡད་པའི་ད་སྲུང་མའི་གཙོ་བོ་རེད་ཤག་ནམ་ཞིག་རྒྱལ་བ་རིན་པོ་ཆེས་བོད་སྤྱི་པའི་ལས་ཀ་མ་བྱས་ཡག་དུས་ཚོད་བཞག་སོང་ན་ནི་ཁོ་གནས་ཚུལ་ཁ་ཁ་རེད། ཡང་དེ་རིགས་དེ་རིགས་གནས་ཚུལ་ཁ་ཁ་རེད། ད་བོད་སྤྱི་པའི་དོན་དག་ལ་ཡ་དེ་འདྲ་གི་གནས་ཆུང་དང་ལྷ་མོ་གཉིས་འབྲེལ་བ་ཡོད་བསྡད་པ་དེ་རྒྱལ་བ་རིན་པོ་ཆེ་ལས་ཀ་བྱེད་པའི་རྒྱུ་མཚན་གྱི་ཐོག་ནས་ཨེ་ནི་འཁོར་བསྡད་པ་ཞིག་དང་འབྲེལ་བ་ཡོད་བསྡད་པ་ཞིག་གི་ད་གནས་ཚུལ་འདི་ད་ནི་ཉེ་ཆར་ད་གནས་ཆུང་བཀའ་ལུང་ནང་ལ་གསལ་པོ་གནང་བྱས་འདུག་ཟེར་བ་དུ་བ་ཁ་སང་ཡང་འདུག་ཟེར་རེད། ཨོ་ད་དེ་ཚོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་འདུག་ཟེར་འདུག་ཨོ་དེ་འདྲ་ཡིན་དུས་ང་ཚོས་ད་དུང་རེད་བསྟན་པའི་སྲུང་མ། རབ་པའི་འགྲན་ཟླ་མེད་པ་དངོས་གནས་དྲང་གནས་ཀྱི་མིང་རྒྱལ་ཁོངས་ཀྱི་ཁུར་ཡོད་བསྡད་པ་དེ་དཔལ་ལྡན་ལྷ་མོ་དང་ཨོ་ད་རྒྱལ་པོ་སྐུ་ལྔ་གཉིས། ད་གནས་ཆུང་ཆོས་རྒྱལ་ཆེན་པོ་ཟེར་ནས་མི་འདུག་ད་གང་ལྟར་སྐུ་ལྔ་ནང་གི་གཅིག་ཏུ་མ་ངེས་པ་ཡིན་དུས་ཙང་ནས་ད་ག་རེ་ཞུས་ནས་ཨོ་ད་དེ་གཉིས་པོ་དེ་ཁོ་རང་མིང་རྒྱལ་ཁོངས་ཀྱི་ཁུར་ཡོད་བསྡད་པ་དེ་རེད། ཨོ་དེ་མིན་པའི་ད་དྲེགས་པ་ཨེ་ནས་པའི་ང་ཆེ་དང་ང་བཙན་ཟེར་མཁན་ད་དག་ཐོག་ཡོང་གི་རེད་དེ། ཡིན་ནའི་དེའི་དེ་ལ་ཡང་བོད་སྤྱི་པའི་དོན་དག་ལ་པའི་ཕྱར་བ་གྲུ་འདེགས་བྱེད་ཡག་གི་སྐབས་བབ་ནི་ཕྱར་བ་གྲུ་འདེགས་བྱེད་ཡག་ནི་ཡོང་གི་རེད་མ་གཏོགས་མིང་རྒྱལ་ཁོངས་ཀྱི་འགན་ཁུར་ཡོད་བསྡད་པ་ཅི་ཡང་ཡོད་མ་རེད། ཨོ་ད་མིང་རྒྱལ་ཁོངས་ཀྱི་པའི་འགན་ཁུར་བབས་བསྡད་པ་དེ་དཔལ་ལྡན་ལྷ་མོ་དང་ཨོ་གནས་ཆུང་ཆོས་རྒྱལ་ཆེན་པོ་གཉིས་པོ་དེ་རེད། དེ་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་།